ཨོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་225དེ་གཅིག་གསན་ནས་བསམས། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་225གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་བཤད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་11གི་ཚེས་14ཨ་ནི་ད་ལྟ་མདང་དགོང་གཟའ་ཟླ་བ་ལ་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་ལྟ་དེ་ག་རེ་ཟ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཐུག་བྱས་ཨ་ནི་ད་གང་ལྟར་ཁོ་གཉིས་དེ་འདྲ་གི་གྲོས་མོལ་ཚོ་ར་ཅིག་མདང་དགོང་བྱས་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་དང་འབྲེལ་བ་གི་སྐོར་ལ་ཅིག་བཤད་ན་བསམས་སོང་། ད་ད་དུང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཁོ་གཉིས་ཕར་ཐུག་བྱས་ཨ་ནི་ད་དེ་རིང་གནད་དོན་གལ་ཆེ་ག་རེ་ག་རེ་སྒང་ལ་ཁོ་གཉིས་ཀྱིས་དེ་འདྲ་གི་ད་གྲོས་མོལ་བྱས་རེད། ཡང་མ་གནད་དོན་གལ་ཆེ་ག་རེ་ག་རེ་སྒང་ལ་ཡང་ཁོ་གཉིས་དེ་འདྲ་གི་ད་མཉམ་རུབ་ཀྱི་ཐོག་ནས་དེ་གི་ད་ཐག་གཅོད་ཚོ་ར་བྱུང་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་བཤད་ཡས་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བྱས་ན་ད་ལྟའི་ཆར་ཕེབས་དེ་ད་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ཕེབས་དེ་ད་ང་ཚོ་ག་རེ་ཟེར་ད་ལྟ་དེ། ད་ལྟ་དམག་ས་རང་དང་དེར་འབྲེལ་བ་ཡོད་རྒྱུ་ཡང་གནས་ཚུལ་ཁ་ཤས་ཤིག་ད་སླེབས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་དེ་ག་པར་སླེབས་ཀྱི་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་དང་ལྷོ་དེ་ཚོ་ནང་ལ་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་དེ་འདྲ་གི་ད་འགྱུར་བ་ཤུགས་ཆེ་ཤོས་ན་ཡང་མ་དེ་འདྲ་གི་ད་གནས་ཚུལ་ཏིག་ཞེད་སྣང་ཚ་རོ་དེ་ད་ལྟའི་ཆ་ལ་ཡུཀ་རེན་ལྷོ་ནས་སླེབས་ཡ་རོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཡུཀ་རེན་ལྷོ་ནང་ལ་ཏིག་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པ་ཡིན་ན་རེད་ཡང་མ་ད་ལྟ་ར་ཤི་ཡ་དམག་མི་དེ་ནི་ཕྱིར་འཐེན་བྱེད་ཡས་ཀྱི་དེ་འདྲ་གི་ད་གནས་ཚུལ་ད་མང་པོ་ཞིག་མདང་དགོང་ཐོག་སླེབས་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟའི་ཆ་ལ་ད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཡིན་ན་རེད་ཡང་མ་ཏིག་འགྱུར་བ་མང་པོ་རེད་དེ་ཡུཀ་རེན་ལྷོ་ནས་སླེབས་ཀྱི་ཡོད་རེད་དེ་ཡང་དེ་གི་ཤུགས་ལ་ཨ་ནི་ཡུཀ་རེན་ཤར་དེ་ཚོ་ནང་ལ་ཡང་ཏིག་ཁ་ལོ་དེ་འདྲ་གནས་ཚུལ་མེད་པ་བཟོ་འདྲ་ཡིན་ན་རེད་ཡང་མ་ནི་ཕ་གི་ནང་ལ་ཁོ་གཉིས་འཛིང་གི་མེད་པ་བཟོ་འདྲ། འཛིང་གི་མེད་བཟོ་འདྲ་ཡང་རྩ་བ་ཉིད་ནས་མ་རེད་བ། ད་འདི་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ཡུཀ་རེན་ལྷོ་ནང་ལ་ག་ད་དེ་འདྲ་ཏིག་ད་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པ་དང་ར་ཤི་ཡ་དམག་མི་ཕྱིར་འཐེན་བྱེད་ཀྱི་ཡོད་བ་ནས་ཡང་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་ཤར་གྱི་ནང་ལ་ཨ་ནི་ད་ཁོ་གཉིས་ད་རུང་ཡང་ཉི་མ་ཉི་མ་ལ་ཤུགས་ཆེ་བ་འཛིང་ཡ་དེར་ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ཡང་མདང་དགོང་ཐོག་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་རེད། སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ཤུགས་ཆེ་བོ་ཞིག་ག་ད་འཛིང་གི་ཡོད་པའི་དེ་འདྲ་གི་ད་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆར་ལ་ག་ད་ཕེ་ད་ལྟ་ག་རེ་ཟེར་ང་ཚོ་ཡུཀ་རེན་ཤར་གྱི་དེ་རེད་ས་ཁུལ་ཌོ་ནེ་སི་ནང་ལ་ཁོ་གཉིས་ག་ད་ཉི་མ་ཉི་མ་ལ་ཞེ་པོ་ཞིག་འཛིང་གི་རེད་བ། ཨ་ནི་དམིགས་བསལ་གྱི་འཛིང་ས་དེ་གི་ད་ས་ཁུལ་གལ་ཆེ་བོ་ཞིག་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ས་ཁུལ་བག་མུཊ་ལབ་མཁན་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་བག་མུཊ་དེ་དེ་རིང་གི་ཟ་ཡའི་ཐབས་ཤེས་བྱས་ནས་ཡང་མིན་ན་ད་ག་ད་དེ་ཚུར་ལེན་གྱི་དེར་ཐབས་ཤེས་བྱེད་རུ་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་གང་ལྟར་ས་ཁུལ་ཌོ་ནེ་སི་ནང་ལ་གང་ལྟར་དེ་འདྲ་གི་ཤུགས་ཆེ་བོ་ཅིག་འཛིང་ཡས་ཅིག་ཆགས་བསྡད་འདུག་རུ་བ། དེ་བྱས་ཡང་ད་གང་ལྟར་ད་ལྟའི་ཆར་ལ་ཕེ་ཁོ་གཉིས་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་དེ་འདྲ་གི་གཅིག་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་གཅིག་དེ་འདྲ་ཡང་དེ་འདྲ་གི་ཕམ་ཁ་ཤོར་ར་དེ་འདྲ་གི་གནས་ཚུལ་ད་ལྟའི་ཆར་གང་ཡང་མི་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོའི་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་ཅིག་མ་གཏོགས་ཨ་ནི་ཡང་དེ་རིང་དུ་དམིགས་བསལ་ཅིག་གང་ཡང་བཤད་ཡ་མི་འདུག་རུ་བ། དེ་བྱས་ད་ང་ཚོ་ཡུཀ་རེན་ཤར་གྱི་སྐོར་ལ་ཕལ་ཆེར་དེ་འདྲ་རེ་ཅིག་ཡིན་ས་རེད་བ། དེ་བྱས་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་ལྷོ་གི་གནས་སྟངས་དེ་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ད་སྤྱིར་བཏང་ད་ལྟའི་ཆ་ལ་ཕེ་ད་ཡུཀ་རེན་ལྷོ་གི་ནང་ལ་ཏིག་ཙམ་དེ་འདྲ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པ་དང་ཨ་ནི་ད་དེ་གི་ཁྲོད་ནས་གང་ལྟར་ར་ཤི་ཡའི་དམག་མི་དེ་ཕར་ད་ག་ལ་གང་འཚམ་ཕྱིར་འཐེན་བྱས་ཡོད་དེ་རིགས་ཀྱི་གནས་ཚུལ་བཟོ་འདྲ་ཅིག་ཡོང་ཡ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་གི་ཤུགས་ལ་རྦད་དེ་ཕེ་ན་དམག་མཚམས་བཞག་ཡ་འདྲ་བོ་དང་ཡང་མིན་ན་ཕེ་ན་རྦད་དེ་གནས་ཚུལ་ཚང་མ་ཐག་ཆོད་ད་ད་ལྟའི་ཆ་ལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཡང་མེད་པ་དེ་ག་འདྲ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་དེ་ཕྱིར་འཐེན་ག་འདྲ་འདྲ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁེར་སོང་ནང་ལ་དེ་འདྲ་གི་རྒྱུག་ཆུ་འདྲ་ཅིག་འདུག་བ། འོ་དེའི་རྒྱུག་ཆུ་དེ་གང་ལྟར་བརྒལ་རྗེས་ཨ་ནི་ར་ཤི་ཡའི་དམག་མི་དེ་ཕར་ཕྱིར་འཐེན་བྱས། ད་དེ་ག་འདྲ་བྱས་ལབ་ན། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆར་རྒྱུག་ཆུ་དེ་གི་བྱང་ན་ཨ་ནི་ད་ལྟ་དེ་ཡར་ང་ཚོ་བྱང་ལ་ཁོ་ད་རྒྱུག་ཆུ་དེ་གི་ནུབ་ན་ཨ་ནི་ཡུཀ་རེན་གྱི་དམག་མི་དང་ཡང་མིན་ད་ཡུཀ་རེན་གྱི་ད་ལྟ་ས་ཁུལ་ཁེར་སོང་གི་གྲོང་ཁྱེར་ལྟེ་བ་དེ་གྲོང་ཁྱེར་ལྟེ་བ་དེ་ནུབ་ན་ཡོད་རེད་བ། ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་དེ་ག་པར་ལབ་ན་ཨ་ནི་རྒྱུག་ཆུ་དེ་གི་ཤར་ཕྱོགས་ལ་ཡོད་རེད། ད་དེ་ཡང་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་དམག་མི་དེ་80་དེ་ནུབ་ནས་ཡར་དེ་ཨ་ནི་ད་ཁོ་ཚོ་ཕྱིར་འཐེན་བྱས་རྗེས་ཕར་ཤར་ལ་འགྲོ་ཡ་ཤོ་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་དེ་ད་རྒྱུག་ཆུ་དེ་བརྒལ་རྗེས་ཕར་ཤར་ཕྱོགས་ལ་ཕྱིར་འཐེན་བྱས་ཡར་དེ་ཡིན་ན་ཁོ་ཚོ་རྦད་དེ་ནི་ཕྱིར་འཐེན་དེ་ལ་གལ་ཆེ་ཡ་མ་རེད། དཔེར་ན་རྦད་དེ་ཕྱིར་འཐེན་མ་བྱས་ཀྱི་ཚབ་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་དམག་མི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ར་ཤི་ཡའི་དམག་མི་ཚོ་འགོ་ནས་ཨ་ནི་དེ་ད་རྒྱུག་ཆུ་གི་ཤར་ན་ཁོ་ཚོ་གྲ་སྒྲིག་ཞེ་པོ་བྱས་འདུག་ལོ། ད་གྲ་སྒྲིག་དཔེར་ན་ག་རེ་བྱས་རེད་ཟེར་ན་ཨ་ནི་དམག་སྒར་གྱི་བཟོ་དེར་རྒྱག་ཡ། ཡང་མིན་ན་རྦད་དེ་ང་ཚོ་ས་དོང་དེར་ཞེ་པོ་དེར་བྲིས་རྗེས་ཨ་ནི་དམག་རྒྱག་དགོས་སུ་དེ་འདྲ་གི་ཡིབ་དེ་ས་ཡིན་ན་རེད། ཡང་མིན་ན་དམག་རྒྱག་དགོས་སུ་ང་ཚོ་ད་ས་ཆ་དེ་འདྲ་དགོས་ཡ་རོ། ཏག་ཏག་ཁ་ལོ་ང་ཚོ་མེ་མདའ་གཞུ་ས་རེད། ད་དེ་ཏིག་ཏིག་ཡག་པོ་དེར་དགོས་རོ་ཨ། འོ་དེ་འདྲ་མང་པོ་ཞེ་པོ་ཅིག་ཁོ་ཚོ་ཕི་ན་གྲ་སྒྲིག་བྱས་འདུག་ལ། ཨ་ནི་ད་དེ་གྲ་སྒྲིག་བྱས་པ་ཙམ་མ་ཟད་ཨ་ནི་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་རྒྱུག་ཆུ་དེ་གི་ཤར་ནས་ཚུར་ནུབ་ལ་གང་ལྟར་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་མཚོན་ཆ་མང་པོ་ཞེ་པོ་ཞིག་ད་ཉི་མ་ཉི་མ་ལ་གཡུག་ཡོང་གི་འདུག་ལ། དཔེར་ན་འདི་གི་མཚོན་ཆ་དེ་ཡང་ད་ལྟ་ང་ཚོ་ར་ཤི་ཡ་ཁོ་རང་གི་ཟེར་རྒྱུ་དེ་ད་S-300་ལབ་མཁན་ཞིག་འདུག་བ། འོ་དེའི་མཚོན་ཆ་དེ་མང་པོ་ཞེ་པོ་ཅིག་གང་ལྟར་ད་ད་ལྟའི་ཆ་ལ་རྒྱུག་ཆུ་དེ་ཤར་ནས་ཨ་ནི་ཚུར་ནུབ་ལ་ད་གང་ལྟར་ཡུཀ་རེན་གྱི་དམག་སྒར་ཡིན་ན་ཡང་མིན་ན་ཡུཀ་རེན་གྱི་ད་ལྟ་ཁེར་སོང་གི་གྲོང་ཁྱེར་ལྟེ་བ་ཕྱོགས་ལ་ཁོ་ཚོ་ཉི་མ་ཉི་མ་ལ་ད་གཏོར་སྐྱོན་བཏང་ཡོད་འདུག་བ། ད་ཡིན་ན་དེ་གཏོར་སྐྱོན་བཏང་ནང་ལྟར་གྱི་ཡང་ཕིའི་ནང་དེ་འདྲ་གི་མི་ལ་ད་དེ་རེད་སྲོག་གི་དཀའ་ངལ་དེ་འདྲ་ད་ལྟ་དམིགས་བསལ་དེར་བྱུང་ཡོད་དེ་རེད་གནས་ཚུལ་ཅིག་གས་མི་འདུག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ནས་གང་ལྟར་ད་ལྟའི་ཆར་ཕའི་ཁེར་སོང་གི་ནང་ལོགས་ཡང་ད་རྦད་དེ་ཞེད་སྣང་ཚོ་ཞེ་པོ་འཛིན་གྱི་ཅིག་མེད་བ་ནས་གང་ལྟར་དེ་དཀའ་ངལ་ཅིག་གང་ལྟར་ཉི་མ་ཉི་མ་ལ་འཕྲད་ཅིག་ཆགས་བསྡད་འདུག་རོ། དེ་ཆ་ནི་དམིགས་བསལ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ལབ་སྟངས་ལ་བལྟས་པ་ན་100%་ནི་ཡང་ད་ལྟ་ང་ཚོ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཨ་ནི་ཁོ་གཉིས་ཡང་ཏིག་ཤུགས་ཆེ་བོ་ཅིག་གང་ལྟར་དེ་འདྲ་གི་ད་ཤོར་ཡས་ཀྱི་ཉེན་ཁ་ཞིག་ཕལ་ཆེར་མེད་རེད་བསམ་འདུག་བ། ད་དེའི་ཉེན་ཁ་དེ་ཡོད་པ་དེ་ག་འདྲ་བྱེད་ལབ་ན་ད་དེ་ད་ངས་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་རྒྱུག་ཆུ་དེ་གི་ཤར་ཕྱོགས་ལ་ཨ་ནི་ར་ཤི་ཡ་དམག་མི་དེ་རིགས་ཀྱི་གྲ་སྒྲིག་ཅིག་བྱས་འདུག་ལ་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ཅིག་འཛིང་ཡས་ཡིན་པའི་དེ་གི་རྣམ་འགྱུར་བཟོ་འདྲ་ཅིག་བསྟན་གྱི་རེད་བ། ཡང་མིན་ན་ཨ་ནི་ཕ་གི་ནང་ལ་ཁོ་ཚོ་ཤར་ནང་ལ་དེ་ཅིག་ཕའི་དམག་སྒར་བཟོ་ཡས་དང་ཡང་མིན་ཕའི་གྲ་སྒྲིག་བྱེད་རྒྱུ་མཚན་ཅིག་ཡང་ཡུཀ་རེན་དམག་མི་དེ་བཀག་ཡས་ཆེད་དུ་ཁོ་ཚོ་དེ་བྱེད་ཀྱི་ཡོད་དེ་ག་ལ་གང་འཚམ་གསལ་བོ་རེད། རེད་བ། ད་འདི་བཀག་ཡས་དོ་དོ་ག་རེ་བཀག་ཡས་ལབ་ན་ཨ་ནི་ཡུཀ་རེན་དམག་མི་དེ་རྒྱུག་ཆུ་དེ་དང་བརྒལ་ནས་ཚུར་ད་ཤར་ལ་སླེབས་པ་ཡིན་ན་ཨ་ནི་ད་དེའི་དཀའ་ངལ་ད་དེའི་དཀའ་ངལ་ག་རེ་མིན་ད་ལྟ་མདང་དགོང་གི་བརྙན་ཐུང་224་ནང་བཤད་ཡིན་པ། ཨ་ནི་ད་དེའི་དཀའ་ངལ་དེ་ག་རེ་ལབ་ན་ཨ་ནི་ད་དང་པོ་དེ་ནི་རྦད་དེ་འགག་བྱས་ཁྲི་མི་ཡའི་ནང་ལ་འགྲོ་ཡས་ཉེན་ཁ་ཅིག་ཡོད་པ་རེད་བ། ཡང་མིན་ན་ཨ་ནི་རྒྱུག་ཆུ་ཤར་དེར་སླེབས་པ་ཡིན་ན་ཨ་ནི་ད་ལྟ་ཁྲི་མི་ཡ་དང་ཨ་ནི་ད་ང་ཚོ་ཡུཀ་རེན་ཤར་ལ་ཡོད་ས་ཁུལ་ཌོན་བཱས་ནས་ཕར་ལ་ཁྲིད་ཐུབ་པའི་དེ་འདྲ་གི་ད་ལམ་པ་ལ་སྐོར་ཡང་དེ་འདྲ་གི་ས་ཁུལ་གལ་ཆེ་ཚང་མ་ཡུཀ་རེན་དམག་མི་གི་ཟ་ཡས་ཀྱི་དེ་འདྲ་གི་ཉེན་ཁ་ཅིག་ཡོད་སོང་ཙང་ཨ་ནི་དེ་མ་ཡོང་ཆེད་དུ་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་གྲ་སྒྲིག་ཅིག་བྱས་ཡོད་ད། བཟོ་འདྲ་ཡིན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ཡུཀ་རེན་གྱི་ཁ་ཚ་དེ་རྒྱུག་ཆུ་དེ་གི་ཤར་ལ་ཨ་ར་ཤི་ཡའི་དམག་མི་གྲ་སྒྲིག་བྱས་དེ་ལ་ད་ང་ཚོ་ཡི་ད་ཁ་ལོ་ཚོད་དཔག་རྒྱག་པ་ན་ད་ཕའི་ད་ག་སྲིད་ད་དེ་འདྲ་ཡོང་ས་རེད་ལབ་མཁན་དེ་ལ་གཉིས་ཆགས་ཀྱི་རེད། ཡང་མིན་ན་ཡུཀ་རེན་དམག་མི་ལ་ཚུར་ཤུགས་ཆེ་བོ་ཞིག་འཛིང་ཡས་ཆེད་དུ་ཁོ་ཚོ་གྲ་སྒྲིག་བྱས་ཡས་རེད། ཡང་མིན་ན་ཡུཀ་རེན་དམག་མི་དེ་ནི་བརྒལ་བྱས་ཨ་ནི་ཁྲི་མི་ཡ་ལ་ཚུར་མ་ཟ་ཡས་ཆེད་དུ་ཨ་ནི་གང་ལྟར་དེ་འདྲ་གི་གྲ་སྒྲིག་བྱས་རོགས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་ག་རེ་ཟ་དེ། ཡུཀ་རེན་ལྷོ་ནང་ཡང་དེ་རིང་གི་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་བཞིན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་ལྟ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་དེ་ག་རེ་ཟ། ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ད་ལྟ་གྲོང་ཁྱེར་ཁེར་སོན་ནང་སླེབས་ཡོད། ད་ལྟ་མདང་དགོང་ཕྱི་ཟླ་11་གི་ཚེས་14་ལ་རེད་བ། ཨ་ནི་ད་དེ་ཡང་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ད་མདང་དགོང་ཐོ་བ་རང་དེ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་ལྟ་གང་ལྟར་ཁེར་སོན་ནང་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་རེད་བ། ཨ་ནི་ཁེར་སོན་ཚང་མ་ཚུར་ལེན་ཐུབ་རེད་བ། འོ་དེ་འདྲས་ཀྱི་ད་གང་ལྟར་རྟེན་འབྲེལ་བྱས་ཡིན་ན་ཡང་མ་དེ་འདྲས་ཀྱི་ད་གང་ལྟར་ཕེ་ད་ཅིག་ག་ལོ་ད་མཚན་རྟགས་འདྲ་བོ་ཆེད་དུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ད་ལྟ་ཕེ་ཁེར་སོན་ནང་སླེབས་རེད་བ། ཨ་ནི་ཕེ་ནང་སླེབས་བྱས་ད་ལྟ་ད་ཕེ་ནང་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ཐུག་ཡ་ཡིན་ན་ཡང་མ་ན་ད་ལྟ་དེ་ག་རེ་ཟ་ང་ཚོ་ཕ་གི་ནང་ལ་ཡོད་རྒྱུ་མི་མང་ཚོ་ཐུག་ཡ་དེ་འདྲས་གང་ལྟར་ཅིག་ད་ངོ་ཐོག་ད་མཛད་སྒོ་སོགས་ལ་ཤུགས་ཆེ་བོ་ཅིག་ཕེ་ནང་བྱས། དཔེར་ན་ཡུཀ་རེན་གྱི་རྒྱལ་གླུ་དེ་ཚོ་བཏང་ཡ་ཡིན་ན་རེད། གང་ལྟར་ཅིག་ཕེ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་མདང་དགོང་ཐོག་ད་ཛེ་ལན་སི་ཀི་ཁེར་སོན་ལ་སླེབས་རེད་བ། ཨ་ནི་ཕ་གི་ནང་སླེབས་བྱས་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་སྤྱིར་བཏང་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཁེར་སོན་ནང་ལ་རྒྱལ་ཁ་ལེན་ཡ་ཡིན་ན་རེད། མ་གྲོང་ཁྱེར་ཁེར་སོན་ཚུར་ལེན་ཐུབ་པ་ཡིན་ན་ཡང་རེད་བ། ཨ་ནི་ཡང་དེ་གི་རྦད་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་དེ་གལ་མ་རེད། དོ་དོ་ཤོད་རེད་བ། ཨ་ནི་ད་གལ་སྲིད་དེ་རྒྱལ་ཁ་ཐོབ་པ་ཡིན་ན་དེ་བས་རྒྱལ་ཁ་དང་མ་སོང་ཕྱེད་ཀ་ཙམ་རེད། རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་དུང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན། ད་ད་ལྟའི་ཆ་ལ་གང་ལྟར་ཕེ་ཡུཀ་རེན་ལྷོ་གི་ད་ལྟ་གྲོང་ཁྱེར་ཁེར་སོན་ནང་ལ་རྒྱལ་ཁ་ཐོབ་པ་དེ་ཨ་ནི་ད་དམག་མཚམས་བཞག་ཡ་གི་ད་གང་ལྟར་འགོ་བཙུགས་པ་འདྲ་རེད་ལབ་ད། རེད་བ། ད་དོ་དོ་བཤད་པ་ན་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་གང་ལྟར་ཤུགས་ཆེ་ག་ཚོད་འཛིང་གི་ཡོད་པ་ན་གང་ལྟར་ད་ཁེར་སོན་གྱི་རྒྱལ་ཁ་ཐོབ་པ་དེ་གི་ད་ད་ལན་དེ་ད་ང་གཉིས་ཀྱི་དམག་དེ་མཚམས་བཞག་ག་ལ་གོམ་པ་དང་པོ་འདྲ་བོ་ཅིག་སྤོས་རེད་ཟེར་དེ་འདྲ་གི་གང་ལྟར་སྐད་ཆ་ཅིག་ཛེ་ལན་སི་ཀི་ངོས་ནས་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་དོ་དོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ ད་ས་ཁུལ་ལ་ཡང་མ་དེ་འདྲ་གི་གྲོང་ཁྱེར་གལ་ཆེ་ཁེར་སོན་ཡང་ག་ད་ང་ཚོ་ཡུཀ་རེན་གྱི་ཚུར་ལེན་ཐུབ་སྐབས་སུ་ཨ་ནི་དེ་གི་ཤུགས་ལ་ག་ད་ད་རུང་ཡང་ག་ད་ས་ཆ་ཁ་ཤས་ཤིག་ཕར་ར་ཤི་ཡ་ལ་ཤོར་ཡོད་རེད་བ། དཔེར་ན་བྱས་ན་མ་རི་ཡ་པུ་ར་དང་མང་པོ་ཤོར་རེད་བ། འོ་དེ་ཚོ་གང་ལྟར་གང་མགྱོགས་མགྱོགས་ལེན་གི་དེ་འདྲ་གི་ད་རྣམ་འགྱུར་བཟོ་རེ་བསྟན་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ཁྱེད་ཚོ་ར་ཤི་ཡའི་ངོས་ནས་ད་ང་ཚོ་ཡུཀ་རེན་མཉམ་དུ་གྲོས་མོལ་བྱས་ན་ཡག་གི་རེད་མདོག་མདོག་གང་ལྟར་དེ་འདྲ་གི་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་སྔོན་དུ་གང་ལྟར་ད་ཛེ་ལན་སི་ཀི་ནས་བསྟན་ཅིག་ཆགས་བསྡད་འདུག་རེད་བ། དེ་ཆ་ད་དེ་མཉམ་ད་རུང་ད་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ཨ་ནི་ད་མདང་དགོང་དུ་ད་ང་ཚོ་ད་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ཁེར་སོན་དང་ནི་ཁེར་སོན་དང་འབྲེལ་བ་གྱི་ས་ཁུལ་མང་པོ་ཚུར་ཡུཀ་རེན་དམག་མིས་ལེན་ཚར་རེད་བ། ཨ་ནི་ད་དེ་ལེན་ཚར་རེད་རྗེས་ལ་ཨ་ནི་ད་དེ་རིང་ང་ཚོ་གི་ད་ཚོགས་པ་བཟོ་ར་ཡིན་ན་ཡང་མིན་དེ་རིང་གི་བརྟག་དཔྱད་བྱེད་མཁན་མང་པོ་ཞིག་ཨ་ནི་ས་ཁུལ་འདྲ་མ་འདྲ་ན་བརྟག་དཔྱད་བྱེད་ག་འགྲོ། ག་རེ་བརྟག་དཔྱད་བྱེད་ག་འགྲོ་ལབ་ན། ཨ་ནི་ད་གང་ལྟར་ཁེར་སོན་ལབ་མཁན་དེ་ཟླ་བ་བདུན་བརྒྱད་ཅིག་ཨ་ནི་ར་ཤི་ཡའི་དམག་མི་རེད་ཡང་མིན་ར་ཤི་ཡ་ལ་ལྷག་རེད་བ། འོ་དེ་ཟླ་བ་བདུན་བརྒྱད་དེ་ནང་ལ་ཨ་ནི་ཡང་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་མིན་ཁོ་ཚོ་ལྟ་ག་འགྲོ་ཡིན་ལབ་རེད་བ། ཨ་ནི་ལྟ་ག་འགྲོ་བའི་སྐབས་སུ་ད་ཁེར་སོན་ནང་ལ་ཡང་ད་ཁ་སང་ཉི་མ་དེ་ད་ཡུཀ་རེན་གྱི་ས་ཁུལ་ཁ་ཤས་ན་བུ་ཆ་འདྲ་བོ་དེ་ནང་ལ་ད་མི་གསོད་ཁྲག་སྦྱོར་མང་པོ་ཅིག་བྱས་ཡོད་པའི་དེ་རིང་གནས་ཚུལ་ཐོན་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁེར་སོན་གྱི་ནང་ལ་ཡང་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དམག་ཁྲིམས་དང་འགལ་བའི་ད་གང་ལྟར་དེ་འདྲ་གི་ག་རེ་ཟེར་ང་ཚོ་ག་ལོ་ད་ཉེས་པ་ལ་ཡིན་ན་དམག་ཁྲིམས་དང་འགལ་བའི་དེ་འདྲ་གི་ད་ལས་ངན་འདྲ་བོ་དེ་ར་400་ཙམ་བྱས་ཏེ་བྱས་བཞག་ཟེར་དེ་འདྲ་གི་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་བཤད་ཀྱི་རེད་བ། འོ་དེ་ལྟར་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ཡང་དེ་ལྟར་ཁེར་སོན་ནང་ལ་ཡང་གང་ལྟར་འདྲ་མ་འདྲ་བྱས་ཡོད་པའི་དེ་རིགས་ཀྱི་གནས་ཚུལ་ཅིག་ཡོང་གི་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ཡང་དེ་ལྟར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ད་སྤྱིར་བཏང་དེ་ལྟར་ར་ཤི་ཡའི་དམག་མི་ངོས་ནས་དེ་ལྟར་ཁེར་སོན་ནང་ལ་ཡང་འདྲ་མ་འདྲ་བྱས་ཡོད་ཡ་རེད་དེ། ཡིན་ནའང་རྦད་དེ་ཞེ་རང་ཚོ་ག་རེ་བྱས་ན་མ་བྱས་ད་ད་ལྟ་ལམ་སང་ཐག་ཆོད་ཏོག་ཙམ་སྔ་དྲགས་ལ་ད། བའི་ལམ་སང་དེ་ལ་ཞེད་སྣང་སོགས་ཞེ་པོ་ཆེ་ཤོས་དེ་འདྲའི་ལམ་སང་བསྟན་ཐུབ་ཀྱི་མ་རེད་ཟེར་བ། ད་དུང་དེ་གི་ཤུགས་ལ་ཨ་ནི་ད་དེ་ཚོ་ཚང་མ་གཙང་མ་གཙང་རྐྱང་འགོ་ཚུགས་ཡ་ལ་ཨ་ནི་ད་རུང་ཡིན་ན་གང་ལྟར་ད་ཟླ་བ་གཅིག་གཉིས་ཅིག་འགོར་གྱི་རེད་མདོག་མདོག་དེ་འདྲའི་གང་ལྟར་ད་སྐད་ཆ་བཤད་མཁན་ཡང་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ད་མདང་དགོང་དུ་བ་ད་དེ་འདྲའི་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ཁེར་སོན་ནང་ཡང་ད་དེ་འདྲ་གི་འགྱུར་བ་རེད་ཡང་མ་གནས་ཚུལ་དེ་འདྲ་འདྲ་བོ་ཅིག་གང་ལྟར་ཕའི་ནང་ལ་ཅིག་སླེབས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ངས་ལ་ལབ་པ་ནང་ལྟར་གྱི་ད་ལྟ་ངས་ད་ལྟ་ག་རེ་ཟེར་དེ་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ས་ཆ་ཚུར་ཤོར་སྐྱོད་དུ་ཚུར་ལེན་གྱི་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་གང་ལྟར་ད་ད་ལྟ་ཛེ་ལན་སི་ཀི་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ར་ཤི་ཡ་མཉམ་དུ་གང་ལྟར་ད་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་གྲོས་མོལ་བྱེད་ཡའི་གང་ལྟར་དེ་རིགས་གྲ་སྒྲིག་ཡོད་མདོག་མདོག་སྐད་ཆ་དེ་ར་བཤད་ཀྱི་རེད་བ། ད་ཡིན་ན་དེའི་གྲོས་མོལ་དེ་ཡང་ད་དུང་ག་རེ་བཤད་ལབ་ན། ཨ་ནི་ད་དེའི་གྲོས་མོལ་དེ་བྱེད་སྐབས་སུ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ཆ་རྐྱེན་ག་རེ་བསྟན་རྒྱུ་དེ་ཁས་ལེན་དགོས་ཀྱི་ཡོད་མདོག་མདོག་དེ་རིགས་སྐད་ཆ་དེ་བཤད་ཀྱི་རེད་བ། ད་ད་དུང་ཡུཀ་རེན་གྱི་ཆ་རྐྱེན་གལ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་ཕར་ཤོར་རྒྱུ་ས་ཆ་ཚང་མ་ཚུར་སྤྲད་དགོས་ལབ་མཁན་རེད་བ། འོ་དེ་འདྲའི་གང་ལྟར་ཆ་རྐྱེན་ཞིག་ད་གང་ལྟར་དེ་འདྲའི་གི་ཆ་རྐྱེན་འདྲ་བོ་དེ་ལ་གཞི་བཞག་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་གྲོས་མོལ་བྱེད་ཀྱི་ད་དེ་ག་ལ་ང་ཚོ་གི་གྲ་སྒྲིག་ཡིན་ལབ་མཁན་དེ་འདྲའི་གི་ད་སྐད་ཆ་བཟོ་འདྲ་བཤད་ཡོད་རེད་བ། ད་ཡིན་ན་དེའི་སྐད་ཆ་དེ་ལ་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གི་ལན་བཟོ་འདྲ་ཅིག་གང་རྒྱབ་ཡོད་པའི་ད་གས་དམིགས་བསལ་མི་འདུག་རེད་བ། ཨ་ནི་ད་དེ་ལན་རྒྱག་གི་ཡོད་དམ་མེད་ད་ང་ཚོ་སང་ཉིན་གནངས་ཉིན་ད་བལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་འདི་ད་ང་ཚོ་ད་ལྟ་ག་རེ་ཟེར་ད་དེ་ཡུཀ་རེན་སྲིད་འཛིན་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཁེར་སོན་ནང་ལ་འགྲོ་བའི་ད་གནས་ཚུལ་དང་གནད་དོན་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་དེ་འདྲ་གི་ད་སྐུ་ཚབ་ལབ་རེད་ཡང་དེ་འདྲ་གི་དཔོན་རིགས་མཐོ་ཁ་ཤས་ཤིག་དང་ཨ་ནི་ད་ལྟ་ང་ཚོ་ཨ་རི་གི་དེ་འདྲ་གི་དཔོན་རིགས་མཐོ་ཁ་ཤས་ཅིག་ད་ལྟ་ཏུར་ཀི་གི་དེ་ལྟ་ས་ཁུལ་དེ་ལྟ་ཨང་ཁ་ར་ལབ་མཁན་འདུག་བ། འོ་དེའི་ནང་ལ་ཁོ་ཚོ་ཐུག་བྱས་དེ་འདྲ་གི་གྲོས་མོལ་བཟོ་འདྲ་ཅིག་བྱས་ཤག་བ། ཨ་ནི་ད་དེའི་གྲོས་མོལ་བྱས་ད་ལྟ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་མགྱོགས་མགྱོགས་གང་ལྟར་དེ་རིགས་མཇུག་སྒྲིལ་ཡས་ཀྱི་ཆེད་དུ་ཨ་ནི་ཁོ་གཉིས་གང་ལྟར་དེ་འདྲ་གི་གྲོས་མོལ་བཟོ་འདྲ་ཅིག་བྱས་ཤག་བ། ད་ཡིན་ན་དེའི་གྲོས་མོལ་དེ་ནང་ལོགས་ཡང་དེ་འདྲ་གི་ད་ག་ལ་ང་ཚོ་གནད་དོན་གལ་ཆེ་བོ་དེ་འདྲའི་སྒང་ལ་ད་ཐག་གཅོད་བྱུང་རེད་འདྲ་བོ་དང་ཡང་མ་གནད་དོན་གལ་ཆེ་བོ་དེ་འདྲའི་སྒང་ལ་དེས་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གི་ད་ལས་ཀ་བྱེད་ཡས་བཟོ་འདྲ་དེ་རིགས་ད་ལྟའི་ཆ་ལ་དམིགས་བསལ་གསལ་བོ་ཞིག་གང་ཡང་མི་འདུག་བ། ད་གང་ལྟར་ག་རེ་ཡིན་ནམ་ལ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་གི་དེ་རིགས་སྐུ་ཚབ་གལ་ཆེ་བོ་དང་ཨ་ནི་ཡང་ར་ཤི་ཡའི་སྐུ་ཚབ་གལ་ཆེ་བོ་གཉིས་བར་ལ་ཡང་ད་གང་ལྟར་ཐད་ཀར་གང་ལྟར་ཐུག་བྱས་དེ་འདྲའི་གི་གྲོས་མོལ་བྱས་བཟོ་འདྲ་ཅིག་སླེབས་ཀྱི་རེད་བ། ད་སྤྱིར་བཏང་ཁ་སང་ཉི་མ་དམག་དང་པོ་ཤོར་བའི་སྐབས་སུ་དེ་ལྟ་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་ཡས་ཤིག་མ་གཏོགས་ཨ་ནི་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་ཕར་ཐད་ཀར་ཐུག་ཡས་དེར་གལ་ཡོང་གི་ཡོད་མ་དེ་ག་ཚོ་ཐུག་གི་རྒྱུ་མཚན་ཟེར་ཡ་མ་རེད་བ། ད་ཡིན་ན་ད་ལྟའི་ཆར་གང་ལྟར་ཨ་རི་དང་ར་ཤི་ཡའི་སྐུ་ཚབ་གཉིས་དང་གང་ལྟར་ཐད་ཀར་ཐུག་ཡས་དང་ཨ་ནི་ཡུཀ་རེན་བར་ཐག་ལ་བཞག་གས་དེ་ད་ཤུགས་ལ་ག་རེ་བསྟན་གི་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་མཚམས་བཞག་དང་མ་བཞག་ལ་གང་ལྟར་ཨ་རི་གི་ཐེ་ཇུས་ཞེ་པོ་ཞིག་ཡོད་བ། ཡང་མིན་ན་ཨ་རི་གི་ག་ལ་བ་དེ་འདྲའི་ང་ཚོ་ད་ཕི་ཡའི་གང་ལྟར་ཐག་གཅོད་ག་རེ་བྱས་མ་བྱས་ལ་གང་ལྟར་ཁྱད་པར་ཞེ་པོ་ཞིག་བཟོ་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཐད་ཀར་ཨ་རི་ལ་འབྲེལ་བ་བྱེད་སྐབས་སུ་གང་ལྟར་ཨ་རི་གི་དེ་རིགས་ཀྱི་ད་ ཐག་གཅོད་ཀྱི་བཟོ་འདྲ་ཡང་མིན་ན་སྐད་ཆ་ཅིག་བཤད་ཡོད་ན་ཨ་ནི་དམག་མཚམས་བཞག་ག་ལ་ཁོ་ཁྱད་པར་ཞེ་པོ་བཟོས་པ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ཨ་རི་མཉམ་དུ་ཐུག་བྱས་དེ་རིགས་ཀྱི་གྲོས་མོལ་བྱེད་ཡ་བཟོ་འདྲ་ཅིག་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲ་ར་ཤི་ཡའི་ངོས་ནས་ག་རེ་བཤད་ལབ་ན་ཨ་ནི་ད་གལ་སྲིད་ད་ལན་པུ་ཏིན་དེ་G20་གི་ཚོགས་འདུ་ལ་འགྲོ་བ་ཡིན་ན་ཨ་ནི་བའི་ཌེན་དང་ཐུག་ཡས་དེ་འདྲ་གི་འདོད་པ་ཞིག་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་ཐག་གཅོད་བྱས་པ་ན་ཨ་ནི་དེའི་ཁྱད་པར་ཞེ་པོ་ཞིག་བཟོ་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་ན་ད་སྤྱིར་བཏང་ད་ལན་པུ་ཏིན་ད་ཕར་G20་ལ་འགྲོ་ཡ་མ་རེད་དེ་ཡིན་ན་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དེ་ད་ལྟ་ཕར་ད་ལྟ་G20་གི་ཚོགས་འདུ་ཨིན་ཌོ་ནེ་ཤི་ཡ་སླེབས་བ། འོ་ད་ཕར་སླེབས་ཡོད་སྐབས་སུ་ད་ལྟ་བའི་ཌེན་ད་ཁག་པོ་རེད་དེ་ཡིན་ན་ད་ལྟ་ཨ་རི་གི་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་འདྲ་བོ་དང་ལེབ་རོབ་ད་ཐུག་གི་ཡོད་དམ་མི་འདུག་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ནི་མདང་དགོང་དུ་ད་ཡང་ད་ལྟ་འགོ་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲ་གི་འོས་ཤོག་བཟོ་འདྲ་ཞིག་དེ་རེད་བ། ཨ་ནི་ད་དེ་འོས་ཤོག་དེ་བསྡུ་ཡ་ཞིག་འདུག་ག་རེ་ལབ་ན་ད་གང་ལྟར་ད་ལན་དེ་ད་ཟླ་བ་8-9་ཡི་དེ་འདྲ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་དམག་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ཡོད་པ་དེ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་འགན་འཁུར་དགོས་རེད་འཁུར་དགོས་མ་རེད་ལབ་མཁན་དེ་སྐབས་ལ་ཨ་ནི་ཁོང་ཚོ་གི་འོས་ཤོག་བཟོ་འདྲ་ཞིག་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་ནང་དེ་རེད་བ། ཨ་ནི་ད་དེ་འོས་ཤོག་དེའི་སྐབས་སུ། གང་ལྟར་མང་ང་དེ་གིས་ད་ད་ལན་ཡུཀ་རེན་ལ་རྒྱབ་སྐྱོར་བྱས། རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡའི་ངོས་ནས་དམག་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ན་བྱས་ཡོད་པ་དེ་ད་གང་ལྟར་ར་ཤི་ཡས་ཁོ་རང་གི་ཁྲིམས་དང་མཐུན་པའི་ཐོག་ནས་འགན་འཁུར་དགོས་རེད་ལབ་ནས་དེ་འདྲ་གི་ད་རྒྱབ་སྐྱོར་བཟོ་བྱས། དཔེར་ན་རྒྱལ་ཁབ་129་ཙམ་ནང་ལོགས་ནས་94་གི་ངོས་ནས་དེ་ལ་རྒྱབ་སྐྱོར་ཡོད་ལབ། ད་ར་ཤི་ཡས་ག་རེ་བྱས་ཏེ་དེ་ཁྲིམས་དང་མཐུན་པ་བྱས་ཡོད་རེད་ཟེར་བ། ཨ་ནི་ཕར་ཕྱོགས་དེ་ལ་རྒྱལ་ཁབ་14་ཙམ་གིས་དེ་ལ་ངོ་རྒོལ་ཡོད་ལབ་རེད། དཔེར་ན་རྒྱལ་ཁབ་སུ་བྱས་ཟེར་ན་དང་པོ་དེ་ལ་ར་ཤི་ཡས་ཁོ་རང་ངོ་རྒོལ་བྱས་ཡིན་པ་རེད་བ། ཨ་ནི་རྒྱ་ནག་གིས་ངོ་རྒོལ་བྱས་རེད། ཨ་ནི་ཨི་རན་གྱིས་ངོ་རྒོལ་བྱས་རེད། ཨ་ནི་ཕལ་ཆེར་བྱང་ཀོ་རི་ཡ་དང་ཁ་ཤས་ཡོད་རེད་བ། ཁོ་ཚོས་ངོ་རྒོལ་བྱས་རེད་བ། ཨ་ནི་དེ་ཡང་རྒྱལ་ཁབ་གསུམ་བཞི་ཞིག་གིས་འོས་ཤོག་བླུགས་ཡ་མ་རེད། དཀྱིལ་མ་ལ་བསྡད་རེད། ད་དེ་དང་པོ་སུ་དེ་ཧ་གོ་ཡོད་རེད། རྒྱ་གར་ཡིན་པ་རེད་བ། རྒྱ་གར་བསྡད་རེད། ཨ་ནི་ད་ལྟ་ལྷོ་ཨ་ཧྥི་རི་ཀ་བསྡད་རེད། ད་ལྟ་བྷྲ་ཟིལ་བསྡད་རེད་བ། ཁོ་ཚོ་དཀྱིལ་མ་ལ་བསྡད་རེད། ཁོ་ཚོ་འོས་ཤོག་བླུག་གི་མེད་ལ། ད་དོ་དོ་གང་ལྟར་རྒྱབ་སྐྱོར་རང་བྱས་མེད། ཨ་ནི་ཡང་ཁ་ལ་དེ་འདྲ་གི་ད། ཁ་ལ་ང་ཚོ་གི་སྐྱོན་བརྗོད་དང་གལ་ཆེ་མི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དང་དེ་རིང་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲ་གི་འོས་ཤོག་བླུགས་ཡས་བཟོ་འདྲ་ཅིག་བྱུང་ཤག་རེད་བ། ད་ཡིན་ན་འོས་ཤོག་བླུགས་པ་ནང་ལྟར་གི་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་རེད། ད་ཁྲིམས་དང་ཐོག་ནས་ཁོ་ཚོ་གི་ཉེས་པ་འཁུར་ཡ་ལ་ཉེ་ད་ཏོག་ཙམ་ཁག་པོ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་རེད། གང་ལྟར་ད་ང་ཚོ་ད་ལྟའི་ཆར་ཕེབས་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་11་གི་ཚེས་14་ཡང་མ་ད་ལྟ་ང་ཚོ་མདང་དགོང་གཟའ་ཟླ་བ་ལ་ད་ལྟ་ང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་ཐུག་བྱས་ད་གྲོས་མོལ་འདྲ་བོ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་དང་འབྲེལ་བ་ཡོད་རྒྱུ་ད་མདང་དགོང་ཁོ་གཉིས་ཕར་གྲོས་མོལ་བྱེད་སྐབས་སུ་གནད་དོན་གལ་ཆེ་ག་རེ་ག་རེ་སྒང་ལ་ཁོ་གཉིས་ཀྱིས་སྐད་ཆ་བཤད་ཡ་རེད་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་གང་ལྟར་སྤྱིར་བཏང་ད་ལྟ་ག་རེ་ཟེར་ཁོ་གཉིས་ད་ལན་ཐུག་གལ་གྱི་དེ་འདྲ་གི་ད་གནད་འགག་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་ཐུག་ཡ་དེ་ག་ཚོད་གལ་ཆེ་བ་ཡོད་མེད་སྐོར་ལ་ད་མདང་དགོང་གསལ་པོ་གསལ་རྐྱང་ད་ལྟ་ངས་མདང་དགོང་བརྙན་ཐུང་ད་224་ནང་ལ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་དེའི་སྐོར་ལ་དམིགས་བསལ་ཅིག་གལ་བཤད་མི་དགོས་པ་ཅིག་བྱས་ཤོག་རེད་བ། དེ་བྱས་ད་མདང་དགོང་ད་ལྟ་གང་ལྟར་དང་པོ་ད་ལྟ་ཞི་ཅིན་ཕིང་དང་ཨ་ནི་བྷའི་ཌེན་གཉིས་ཐུག་ཡི་སྐབས་སུ་ཨ་ནི་ཏིས་གང་ལྟར་ད་ཁ་ལོ་ཏིས་ད་ཡག་གི་བཟོ་འདྲ་ཞིག་ཡ། ད་ཕན་ཚུན་གཉིས་ཆ་ཏིས་གང་ལྟར་རྣམ་འགྱུར་ཡག་པོ་བསྟན་རོགས་རེད། ཡིན་ན་མ་ཏིས་གད་མོ་ཚག་ཚག་བྱས་ཏིས་ཡག་པོ་རེད་ཡ། ད་དེ་ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ལྟ་བྷའི་ཌེན་དང་ཞི་ཅིན་ཕིང་མ་ཐུག་གི་སྔོན་ལ་ཨ་ནི་ཨ་རི་དང་དེ་ལྟ་རྒྱ་ནག་གཉིས་བར་ལ་ད་ལྟ་གི་ཚོགས་འདུ་གལ་ཆེ་བོ་ཞིག་ག་དུས་ཐུག་ལབ་ན། ཨ་ནི་ད་ང་ཚོ་ནད་ཡམས་དེ་ཚོ་ད་ག་ད་མཇུག་སྒྲིལ་དེ་དུས་སྐབས་སུ་ད་ལྟ་ཨ་རི་གི་ད་ལྟ་གླིང་ཕྲན་སོགས་ཨ་ལ་སི་ཀ་ལ་གཉིས་ད་ཅིག་ཐུག་ཡིན་པ། ད་ལྟ་ད་དེའི་སྐབས་སུ་ད་བྷའི་ཌེན་དང་ཞི་ཅིན་ཕིང་སླེབས་ཡ་མ་རེད་དེ། ཡིན་ན་དེ་དུས་བྷའི་ཌེན་གྱི་སྐུ་ཚབ་གལ་ཆེ་བོ་བྷི་ལིན་ཀེན་འདྲ་བོ་དང་ཨ་ནི་ད་ག་ད་གལ་ཆེ་བོ་ཞེ་བོ་ཞིག་སླེབས་ཡོད་རེད་བ། ཨ་ནི་དེ་ཉིན་ད་ལྟ་རྒྱ་ནག་གི་ད་ལྟ་ང་ཚོ་ད་ཝང་དབྱི་དང་ད་ལྟ་ག་རེ་ཟ་ཡང་ཇེ་ཇེ་ལབ་མཁན་དེ་མང་པོ་ཞིག་ཁོང་ཚོ་སླེབས་ཡིན་པ། འོ་དེའི་སྐབས་སུ་ཁོང་ཚོ་ཚོགས་འདུ་གལ་ཆེ་བོ་ཚོགས་ད་ལྟ་རྒྱ་ནག་དང་ཨ་རི་གཉིས་བར་བ། འོ་དེའི་ཚོགས་འདུ་དེ་ནང་ལ་རྩ་བ་ཉིད་ནས་ཡག་པོ་དང་བྱུང་ཡོད་མ་རེད། ག་ད་ཕན་ཚུན་གཉིས་ཆ་ལ་བས་དེ་ངར་པོ་ཞེ་བོ་བྱས་ནས་ཡང་མིན་ན་ཕན་ཚུན་གཉིས་ཆ་ལ་རྣམ་འགྱུར་ཞེ་བོ་ཞེ་ན་ཚོ་བསྟན་ནས་ཆགས་ཡོད་རེད། དཔེར་ན་དེའི་སྐབས་སུ་ད་ལྟ་རྒྱ་ནག་གི་ད་ལྟ་དེ་གི་ཡང་ཇེ་ཇེ་ལབ་མཁན་དེ་གི་བས་དེ་མཛུབ་གུ་བཙུགས་འདྲ་མོ་ར་ག་ད་དེ་མང་པོ་ཞིག་བྱས་རེད་བ། རྡོག་རྡོག་བཤད་ན་ག་ད་དེའི་ཚོགས་འདུ་དེ་ཞེ་དྲག་ཞེ་དྲག་ཚགས་ཚུད་པོ་རེད་ཡག་པོ་ཞེ་བོ་ཅིག་གས་འགྲོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གྱི་ཚོགས་འདུ་དེ་ལ་གཞིགས་པའི་ཏིས་ཡག་ག་རོ་ཡ། ད་དོ་ཤོད་ན་བྷའི་ཌེན་ཞི་ཅིན་ཕིང་གཉིས་ཆ་ཐུག་ཡི་སྐབས་སུ་བས་དེ་གད་མོ་ཚག་ཚག་འགྲོ་བྱས་ར་ནི་ཏིས་སང་ད་རྣམ་འགྱུར་ཡག་པོ་དེ་ར་ཆེ་རེད་བ། ད་སྤྱིར་བཏང་གོ་ཆབ་སྲིད་པ་དེ་འདྲ་ད་རེད་རེད་དེ། ཡིན་ན་ག་ལེ་ད་ལན་ཏིས་ཡག་པོ་བཟོ་འདྲ་ཅིག་བྱུང་ཡོད་རེད་བ། དེ་བྱས་ཨ་ནི་ད་ཁོ་གཉིས་ཐུག་ཚར་རྗེས་ལ་ཨ་ནི་ད་ཁོ་གཉིས་གང་ལྟར་ད་ཕར་ཚུར་གང་ལྟར་ད་སྐད་ཆ་ག་ལ་གང་འཚམ་མང་པོ་ད་བཤད། དཔེར་ན་བའི་ཏན་འདྲ་བོ་ཆ་བཞག་ན་གང་ལྟར་རྦད་དེ་གང་ལྟར་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་སྲིད་འཛིན་ཡིན་ན་རེད། ཡང་མིན་ན་ཆབ་སྲིད་པ་སུ་ཞིག་ལས་གང་ལྟར་ཁ་ལོ་ད་གྱི་ང་རེད། ཡང་མིན་ན་གང་ལྟར་རྦད་དེ་དུས་ཚོད་མང་ཤོས་གང་ལྟར་ཞི་ཅིན་ཕིང་མཉམ་དུས་ཚོད་མང་ཤོས་བཏང་ཡིན་དེ་བའི་ཏན་ཁོ་རང་རེད་མདོག་མདོག་དེ་འདྲའི་སྐད་ཆ་ཅིག་བཤད་རོ། ཨ་ནི་ད་དེའི་མཉམ་དུ་གང་ལྟར་ཁོ་རང་ཕན་ཚུན་གཉིས་ཆ་ལ་གང་ལྟར་དཔེ་ཡག་པོ་མགོ་ཚོས་ཡོད་རེད། བའི་ཏན་གྱིས་ཞི་ཅིན་ཕིང་དཔེ་ཡག་པོ་མགོ་ཚོས་རེད། ཞི་ཅིན་ཕིང་ཡིན་ན་བའི་ཏན་དཔེ་ཡག་པོ་མགོ་ཚོས་ཡོད་རེད་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡག་ཤོས་ཤིག་ནི་ང་གཉིས་བར་ལ་དེ་འདྲ་གི་ད་ཕར་ཚུར་གོ་ལོག་དེ་འདྲ་མ་ཐེབས་ན་ཡག་པོ་རེད་འདུག་དེ་སྐད་ཆ་དེ་ག་ད་བའི་ཏན་ཅིག་བཤད་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁོ་གཉིས་དེ་འདྲ་གི་བཟོ་འདྲ་དེ་མང་པོ་བཤད་རོ། ཨ་ནི་ད་དེ་གི་རྗེས་ལ་གལ་ཆེ་ཤོས་དེ་ད་ང་ཚོ་ག་རེ་ཟེར་ད་བའི་ཏན་གྱི་ད་གཏམ་བཤད་འདྲ་བོ་རེད། ཡང་མིན་ན་བའི་ཏན་གྱི་ད་ཏིག་གནས་ཚུལ་ངོ་མ་ལ་བབས་བྱས་ཨ་ནི་ད་གཏམ་བཤད་བཟོ་འདྲ་ཅིག་ཐུང་ཐུང་ཅིག་གང་བྱས་རོ། འོ་དེ་འདྲ་སོང་ད་དང་པོ་དེ་ལ་ང་ཚོ་དེ་བའི་ཏན་གྱི་ཞིག་ཅིག་བལྟ་བསམ་སོང་རོ། As the leaders of our two nations, we share responsibility, in my view, to show that China and the United States can manage our differences, prevent competition from becoming anything ever near conflict, and to find ways to work together on urgent global issues that require our mutual cooperation. འོ་ད་ནི་ད་ལྟ་ག་རེ་ཟེར་ད་དེ་ཨ་རིའི་སྲིད་འཛིན་བའི་ཏན་གྱིས་ནི་དང་པོ་ཞི་ཅིན་ཕིང་ཐུག་སྐབས་སྐད་ཆ་བཤད་རེད་བ། ཨ་ནི་ད་དེའི་སྐད་ཆ་དེ་རྡོག་རྡོག་གང་ལྟར་བའི་ཏན་གྱིས་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ད་གང་ལྟར་རྒྱ་ནག་མཉམ་དུ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་དེ་འདྲ་བྱེད་ཀྱི་འདོད་པ་ཡོད་པ་རེད་བ། ཨ་ནི་དམིགས་བསལ་གང་ལྟར་ད་ཨ་རི་དང་རྒྱ་ནག་གཉིས་ཀྱིས་གང་ལྟར་འཛམ་གླིང་ཁྱོན་ཡོངས་ཀྱི་དེ་འདྲ་གི་ད་བདེ་འཇགས་ཡིན་ན་དེ་ཚོ་ལ་འགན་འཁུར་བྱས་ང་ཚོ་ལས་ཀ་བྱེད་དགོས། ཨ་ནི་ཡག་ཤོས་བྱུང་བ་ན་ཨ་ནི་ད་ང་ཚོ་རྒྱ་ནག་དང་ཨ་རི་གཉིས་ཀྱི་ངོས་ནས་གང་ལྟར་ད་སྤྱིར་བཏང་ཕར་ཚུར་འགྲན་བསྡུར་བཏང་དགོས་ཡིན་ན་གང་ལྟར་འགྲན་བསྡུར་དེ་ཡག་ག་ཕྱོགས་ལ་བཏང་ཡ་མ་གཏོགས་ཨ་ནི་ཡང་དེ་འདྲ་གི་རྙོག་དྲ་ཡོང་བ་དེ་ཡང་མར་དམག་ཤོར་རེ་བཙུགས་ན་རྩ་བ་ཉིད་ནས་བྱེད་ཡ་ཡ་མ་རེད་མདོག་མདོག་རེད་བ། ཨ་ནི་ད་དེ་མ་བྱས་ལ་གང་ལྟར་ཕྱོགས་གཉིས་ཆ་ག་ནས་ཤུགས་རྒྱག་ག་རེད་མདོག་མདོག་དེ་འདྲ་གི་གང་ལྟར་བའི་ཏན་གྱི་ནས་ཕར་ཞི་ཅིན་ཕིང་ལ་ལབ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་ལབ་པ་ནང་ལྟར་གི་ད་ལྟ་ཞི་ཅིན་ཕིང་གི་ནས་ཡང་ཚུར་བའི་ཏན་ལ་ཅིག་ལབ་ཀྱི་རེད་བ། ད་དེ་ཅིག་ང་ཚོ་ལྟ། That is not only on our mind, but also on the mind of all countries. The world expects that China and the United States will properly handle the relationship. Our meeting has attracted the world's attention, so we need to work with all countries to bring more hope to world peace, greater confidence to global stability, and strong impetus to common development. འོ་དེ་ན་དེ་ག་རེ་ཟེར་ད་དེ་ད་ལྟ་ཞི་ཅིན་ཕིང་གིས་ནས་ཕར་བའི་ཏན་ལ་ལབ་རྒྱུ་བྱས། ད་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་བར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་ཡིན་ན་རེད། ཡང་མིན་ན་མཉམ་རུབ་ཀྱི་ཐོག་ནས་ཏོག་ཙམ་ཡག་ག་ཕྱོགས་ལ་འགྲོ་ཡ་དེ་ཨ་ནི་ད་ང་ཚོ་ཨ་རི་དང་རྒྱ་ནག་གཉིས་ཀྱི་འདོད་པ་ཙམ་མ་ཡིན་པ་ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་འདོད་པ་དེ་འདྲ་ཞིག་ཡོད་རེད་ཟེར་བ། འོ་དེ་ལ་གཞིགས་པའི་ཨ་ནི་ང་ཚོ་གཉིས་ཀྱི་ནས་གང་ཡག་ཡག་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དམིགས་བསལ་དཔེར་ན་ད་ལན་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ག་ཟེར་ང་ཚོ་རྒྱ་ནག་དང་ཨ་རི་གཉིས་མཉམ་དུ་ཐུག་བྱས་ཏེ་ཚོགས་འདུ་ཚོགས་པ་དེ་ལ་ཨ་ནི་འཛམ་གླིང་རྒྱལ་སྤྱིའི་ངོས་ནས་ལྟ་བསྡད་ཟེར་བ། འོ་དེ་ལྟ་བ་ནང་ལྟར་གྱི་ཨ་ནི་ད་གང་ལྟར་ང་ཚོ་ངོས་ནས་ཏོག་ཙམ་ད་ཡག་ག་ཕྱོགས་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད། དེ་ལྟར་རྡོག་རྡོག་གང་ལྟར་སྐད་ཆ་ཅིག་བཤད་ཤག་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ང་ཚོ་བའི་ཏན་དང་ཞི་ཅིན་ཕིང་གཉིས་ཐུག་ཡོད་སྐབས་སུ་ཁོ་གཉིས་བར་དེ་འདྲ་གི་སྐད་ཆ་ད་བཤད་ཡིན་ན་ཡང་མ་ད་སྤྱིར་བཏང་གི་ཐོག་དེ་འདྲ་ཅིག་བཤད་རེད་བ། ཨ་ནི་ད་དེ་མཉམ་དུ་སྤྱིར་བཏང་ད་ལྟ་ཁོ་གཉིས་ཀྱི་དེ་འདྲ་གི་གནད་དོན་གལ་ཆེ་བ་རེད་ཡང་གནས་ཚུལ་གལ་ཆེ་བ་མང་པོ་ནང་སྐད་ཆ་བཤད་རེད། དཔེར་ན་ཁོ་གཉིས་སྐད་ཆ་ཕལ་ཆེར་ཆུ་ཚོད་3་ཙམ་བཤད་རེད་བ། ཨ་ནི་ད་དེའི་ནང་ལ་དཔེར་ན་ཆ་བཞག་ན་ཨ་ནི་ཐའེ་ཝན་གྱི་སྒང་ལ་ཡང་ཁོ་གཉིས་སྐད་ཆ་ག་ལ་གང་འཚམ་བཤད་རེད། དཔེར་ན་ཐའེ་ཝན་གྱི་སྒང་ལ་དེ་འདྲ་ཨ་རིའི་སྲིད་འཛིན་བའི་ཏན་གྱིས་ནས་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ཐའེ་ཝན་གྱི་བདེ་འཇགས་དེ་ལ་ཨ་ནི་གང་ལྟར་ཨ་རི་དང་རྒྱ་ནག་སུ་གང་ཞིག་ད་རྦད་དེ་ཁ་ལོ་ད་དེ་གི་ས་མཚམས་དང་འགལ་ནས་ཡང་རྙོག་དྲ་བཟོ་ཡ་དེ་བྱས་ན་འགྲིག་གི་མ་རེད་མདོག་མདོག་དེ་བཤད་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ཐའེ་ཝན་ལ་འདྲ་མ་འདྲ་འདྲ་མ་འདྲ་བྱས་ཐའེ་ཝན་ཟ་ཡ་དེ་བྱས་ན་ཨ་ནི་ཨ་རི་གིས་ནས་ཅིག་བྱེད་ཀྱིན་མདོག་མདོག་དེ་འདྲའི་གང་ལྟར་ཅིག་བའི་ཏན་གྱིས་ནས་ཕར་ཞི་ཅིན་ཕིང་ལ་ལབ་རེད་བ། ཨ་ནི་ད་དེ་ལབ་པ་ནང་ལྟར་གྱི་ཨ་ནི་ཞི་ཅིན་ཕིང་གི་ངོས་ནས་ཡང་གང་ལྟར་ཚུར་བའི་ཏན་ལ་ལབ་ཀྱི་ག་རེ་ལབ་རེད་ཟེར་ན། ཨ་ནི་ད་གང་ལྟར་ད་སྤྱིར་བཏང་གང་ལྟར་ཨ་རི་དང་རྦད་དེ་རྒྱ་ནག་གཉིས་བར་ལ་དཀའ་ངལ་ག་རེ་ན་ཡོང་སྲིད་ཀྱི་རེད་ཟེར་བ། ད་ཡིན་ན་གང་ལྟར་ཐའེ་ཝན་གྱི་ད་དཀའ་ངལ་ཡིན་ན་ཡང་མ་ཐའེ་ཝན་ལ་འདྲ་མ་འདྲ་བྱེད་དང་ཡང་མ་ན་ཐའེ་ཝན་ནང་ལ་དེ་འདྲ་གི་ད་མི་མང་པོ་ཅིག་ལ་ད་ག་ལ་འདྲ་མ་འདྲ་བཤད་བྱས་ཨ་ནི་ཁོང་ཚོ་རང་བཙན་བྱས་དེ་འདྲ་འདྲ་མ་འདྲ་ཆགས་ཡོད་ན་ཨ་ནི་ད་དེ་གང་ལྟར་ང་ཚོ་གི་རྦད་དེ་དེ་ངོས་ལེན་བྱེད་ཐུབ་ས་མ་རེད། ད་དེ་ང་ཚོ་གི་ས་མཚམས་དང་འགལ་ཚར་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་ཡིན་ན་ཤོར་སྲིད་ཀྱི་རེད་ལབ་ནས་དེ་འདྲ་གི་སྡིགས་ར་བཟོ་དེ་འདྲ་གི་ཉེན་བརྡ་བཟོ་འདྲ་ཅིག་ཨ་ནི་ཞི་ཅིན་ཕིང་གིས་བའི་ཏན་ལ་བཏང་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་གཉིས་ཐའེ་ཝན་སྒང་ལ་སྐད་ཆ་བཤད་རེད་བ། ཨ་ནི་ད་དེ་གི་རྗེས་ལ་ཕལ་ཆེར་ཁོ་གཉིས་བྱང་ཀོ་རི་ཡའི་སྐོར་ལ་ཡང་དེ་འདྲ་གི་ད་བགྲོ་གླེང་བཟོ་འདྲ་བྱས་རེད་བ། ད་དེ་ཡང་བྱས་ཀྱི་གང་ཟེར་ན་ད་ཁ་སང་དེ་བ་ད་བྱང་ཀོ་རི་ཡའི་ངོས་ནས་མཚོན་ཆ་ཁྱེད་རང་ཚོ་མང་པོ་ཞིག་གང་ལྟར་ད་ཚོད་ལྟ་བྱས་ཏེ་ཡང་མ་དེའི་སྐབས་སུ་ད་ལྟ་ལྷོ་ཀོ་རི་ཡ་དང་ཇ་པན་ཚོ་ལ་ཉེན་བརྡ་བཟོ་སྡིགས་ར་བཟོ་མང་པོ་བཏང་སོང་ཨ། འོ་དེ་ཚོ་འཁྲིད་བྱས་ནས་ཁོ་གཉིས་ཀྱིས་ད་བགྲོ་གླེང་ག་ལ་གང་འཚམ་ཅིག་བྱས་ཟེར་བ། ཨ་ནི་ད་དེ་མཉམ་དུ་ད་ལྟ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་རི་ཡུཀ་རེན་གྱི་དམག་སྐོར་ལ་ད་ ཁོ་གཉིས་ད་བགྲོ་གླེང་དང་ཁོ་གཉིས་གྲོས་མོལ་བྱས་ཡིན་པ་རེད་བ། ཨ་ནི་ད་དེ་གྲོས་མོལ་བྱས་ནང་ལ་སྤྱིར་བཏང་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་ནང་ལ་ད་ཁོ་གཉིས་དེ་འདྲ་གི་ད་མ་མཐུན་པའི་དེ་འདྲ་གི་ད་ག་ལབ་ད་ཕའི་ལྟ་ཕྱོགས་མང་པོ་ཞིག་ཡོད་རེད། སྤྱིར་བཏང་ཁོ་གཉིས་ངོས་ལེན་མེད་པའི་དེ་འདྲ་གི་ད་ལྟ་ཕྱོགས་མང་པོ་ཡོད་རེད་དེ། ཡིན་ན་ད་ལན་ཁོ་གཉིས་ཀྱི་ཏིས་ད་ངོས་ལེན་ཡོད་པའི་བཟོ་འདྲ་ཡང་མིན་ན་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ད་དེ་ཁས་ལེན་འདྲ་བོ་ཞིག་ག་རེ་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་བཟོ་འདྲ་བེད་སྤྱོད་བྱས་པ་ན། ཨ་ནི་ད་དེ་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཆ་གིས་ནས་གང་ལྟར་ངོས་ལེན་མེད་མདོག་མདོག་དེ་འདྲའི་གང་ལྟར་ད་ཅིག་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་བསྟན་གྱི་རེད་བ། འོ་དེ་འདྲ་སོང་ན་འདི་ད་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ང་ཚོ་རྒྱ་ནག་གི་དེ་འདྲའི་སྲིད་འཛིན་ད་ལྟ་ཞི་ཅིན་ཕིང་གཉིས་བར་ལ་ད་ཕའི་ཐུག་ནས་ད་གཏམ་བཤད་ཡིན་ན་ཡང་མིན་ན་ཁོ་གཉིས་ཀྱི་ཁ་ལོ་ད་དེ་འདྲའི་གྲོས་མོལ་ག་རེ་བྱས་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་ལྟ་ང་ཚོ་ད་དེ་རིང་སང་ཉིན་ལ་ད་ལྟ་ང་ཚོ་G20་གི་ཚོགས་འདུ་ཚོགས་བསྡད་ཀྱི་ཡོད་རེད། ད་G20་ནང་ལ་ད་རྒྱལ་ཁབ་གལ་ཆེ་20་ཟེར་བ། ཨ་ནི་ད་ཁོ་ཚོ་G20་ནང་ལ་ཨ་ནི་ཁོ་ཚོ་ངོས་ནས་ད་གནད་དོན་གལ་ཆེ་ག་རེ་ག་ལ་སྐད་ཆ་བཤད་བྱུང་། ཨ་ནི་དམིགས་བསལ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ཨ་ནི་G20་ངོས་ནས་ལྟ་སྟངས་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གྱི་བརྙན་ཐུང་འདི་ནང་བཤད་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་བྱ་ཡོད་རེད་བ། ཨ་ནི་ཡང་སང་ཉིན་ནང་ཚོ་ད་ངས་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དེ་གནད་འགག་ཅན་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་འདི་ལ་བཟོ་ཡ་ཐབས་ཤེས་བྱེད། ཨ་ནི་ཚང་མས་གཟིགས་རོགས་གྱིས་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།